གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ། ད་ག་ནང་བཞིན་གྱི་ས་གནས་གཞོན་ནུའི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་དང་། ལྷག་པར་དུ་དེ་ལ་ཡ་ནིའུ་ཡོག་གཙོས་པའི་གི་གང་ཅི་ཨ་རི་ཕྱོགས་མཐའ་མང་པོ་ཅིག་ནས་ཡ་ཕེབས་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོག་ཡ་སོ་སོའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་དེ་རིང་དེ་ལ་ཡ་ལངས་བྱས་སྐད་ཆ་བཤད་པའི་སྐབས་ལ་ཡ། སོ་སོའི་ངོས་ནས་བོད་མི་མང་ལ་ཡ་གཏམ་བཟང་ཆུང་ཆུང་ཅིག་ཡོད་ཅེས་སྙན་སེང་ཞུ་ཡ་ཡིན། གཏམ་བཟང་འདི་ག་རེ་རེད་ལབ་ཡིན་ན། དེ་རིང་ཞོགས་ཀས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁང་པ་རིང་པོ་འདི་རྣམ་པ་ཚོ་ཚང་མས་ཀྱིས་གཟིགས་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁང་པ་ད་ལྟ་ག་རེ་ཟེར་དགོས་རེད། ལས་ཁུངས་ཐོག་རྩེག་31་སྒང་ལ་ཡ་ད་ར་ཞོགས་ཀས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་མཆེད་གཉིས་དང་ང་ཚོ་གསུམ་བྱས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་གནད་ཡོད་མི་སྣ་མཉམ་དུ་ལ་ཡ་ད་ར་ཞོགས་ཀས་ཆུ་ཚོད་1་ཙམ་ཅིག་ང་ཚོ་ཕ་གིར་ལ་ཡ་མཇལ་འཕྲད་ཞུས་པ་ཡིན། འདི་ཡིན་དུས་སྐབས་ལ་ཡ་དེ་རིང་སྡིངས་ཆ་དེ་ནས་མར་ཁ་ལོག་བྱས་བོད་མི་མང་ལ་ཡ་སོ་སོའི་ངོས་ནས་སྤོབས་པ་ཆེན་པོའི་ངང་ནས་ཡ་ཞུ་ཡ་གཅིག་ག་རེ་ཡོད་ལབ་ཡིན་ན། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས། བོད་རྒྱལ་ཁབ་དང་བོད་མི་རིགས། བོད་རང་བཙན་གྱི་ཆེད་དུ་ལ་ཡ། སོ་སོའི་རྩ་ཆེའི་སྐུ་སྲོག་བློས་བཏང་བྱས། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ནས་འབོད་སྒྲ་སྒྲོག་པ་འདི། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ནང་ལ་ཡ་དེ་རིང་ང་ཚོའི་ངོས་ནས་ཡིག་ངག་གཉིས་ཀྱི་ཐོག་ནས་ཡ་བཀལ་ཡོད་ཅེས་བྱས་སྐད་ཤུགས་ཆེན་པོའི་ངང་ནས་ཡ་གསལ་བསྒྲགས་ཞུ་གི་ཡོད། དེ་ཡིན་དུས་སྐབས་ལ་ཡ། ད་རེས་ང་ཚོའི་གི་ལས་འགུལ་འདི། ད་ལྟ་བར་དུ་ལ་ཡ། ང་ཚོ་དེ་རིང་འདིར་ང་མི་གཅིག་དང་ཁོང་རྣམ་པ་གཉིས་ང་ཚོ་གསུམ་གྱིས་བྱས་རྗེས་བྱས་བཞག་པ་ཅིག་གང་ཡང་མ་རེད། དེ་རིང་མཉམ་འབྲེལ་རྒྱལ་ཚོགས་མཉམ་དུ་ལ་ཡ་མཇལ་འཕྲད་བྱུང་ཡས་འདི། གཙོ་བོ་དེ་ང་རང་ཚོའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་དང་། ཡང་སྒོས་སུ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གཙོས་པའི་བོད་ཀྱི་དཔའ་བོ་དཔའ་མོ་ཚོས་ཀྱི་རླབས་ཆེན་གྱི་སྐུ་སྲོག་བློས་བཏང་བྱས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཡ་དེ་རིང་ང་ཚོ་བཅར་ཡག་གི་གོ་སྐབས་བྱུང་བ་ཅིག་ལ་ཡ་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད་ཅེས་བྱས་ཞུ་ཡ་དེ་ཡིན། དེ་ཡིན་དུས་སྒང་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་དེ་རིང་ང་ཚོ་སླེབས་པའི་སྐབས་ལ་ཡ། གཙོ་བོ་དེ་སྐུ་མཆེད་ཁོང་རྣམ་པ་གཉིས་ཀྱི་ངོས་ནས། བོད་ནང་ལ་ཡ་ཛ་དྲག་གི་གནས་སྟངས་ཡོད་པ་དེ་གས་དེ་ཐོག་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ངེས་པར་དུ། ད་ཅིག་ད་ལྟ་བར་དུ་ཅིག་ག་ཚོད་ཐུབ་ཐུབ་ཅིག་གནང་གི་ཡོད་རེད་དེ། ཡིན་པས་ནས་ཁ་ཡོད་ལག་ཡོད་ཀྱི་བོད་དོན་ཐོག་ལ་ཡ་དངོས་གནས་རང་ཅིག་ཤུགས་ཐེབས་པའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་བྱེད་དགོས་ཀྱི་འདུག་ཅེས་བྱས་དེ་རིང་ཁོང་རྣམ་པ་གཉིས་ཀྱིས་ཤུགས་ཆེན་པོ་ཅིག་གསུངས་གནང་སོང་། སོ་སོའི་ངོས་ནས་འདི་ལ་ཡང་ཞུ་རྒྱུ་བྱུང་། དེ་ཡིན་དུས་སྒང་ལ་ཡ། མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་རིང་ང་ཚོ་ལ་ཡ་ཞལ་བཞེས་གནང་ཡ་འདི། ད་ལྟ་བར་དུ་ཁོ་རང་ཚོ་གི་ཐབས་ཤེས་ཞུས་པ་ཡིན། ད་ལྟ་ཡིན་པས་ནས་ཁོ་རང་ཚོའི་ངོས་ནས་ཡ་བོད་ནང་གི་ཛ་དྲག་གི་གནས་སྟངས། ལྷག་པར་དུ་སྐུ་ལུས་མེར་སྲེག་རྗེས་ལ་ཡ་གནས་སྟངས་ག་རེ་ག་རེ་ཆགས་ཀྱི་ཡོད་པ་འདི་གས་དེ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཞིབ་ཕྲ་ཁོ་ཚོའི་ངོས་ནས་རྟོག་ཞིབ་བྱས་དང་བྱེད་བཞིན་པ་ཡིན་ཟེར་བྱས་བཀའ་གནང་སོང་། འདི་ཡིན་དུས་སྒང་ལ་ཡ་ང་ཚོའི་ངོས་ནས་དེ་རིང་ཆུ་ཚོད་1་མན་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ནང་ཡ་ཕྱིན་བྱས། ཐོག་རྩེག་31་སྒང་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་ལས་ཁུངས་ཡོད་རེད། དེ་ཡིན་དུས་འདི་ནང་ལ་ཡ་ཕྱིན་བྱས་ང་ཚོའི་ངོས་ནས་བོད་མི་ས་ཡ་6་གི་བོད་མི་ས་ཡ་6་གི་དཀའ་ངལ་དང་བོད་མི་ས་ཡ་6་གི་བདེ་སྡུག་འདི་དེ་རིང་ང་ཚོ་ཡར་ཕྱིན་བྱས་གདོང་དང་གདོང་ཐུག་བྱས་ཡིག་ངག་གཉིས་ཀྱི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཡ་སྙན་སེང་ཞུས་བཞག་ཡོད། ད་དེ་རིང་ང་ཚོ་གི་ལས་འགུལ་འདི་གཅིག་རེད། ད་ང་ཚོ་ལས་འགུལ་དེ་རིང་གཅིག་བྱས་ཡིན་ཟེར་བྱས་ང་ཚོ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་རྣམ་པ་ཚོ་དེ་ལ་ཡ་ས་གནས་མང་པོ་ཞེ་པོ་ཅིག་ནས་ཕེབས་གནང་ཤག་ཧ་ལས་པའི་གི་ཡག་པོ་རེད། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཡ་བོད་ཀྱི་རྩ་དོན་ཐོག་ལ་ཡ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་འཐབ་རྩོད་ལ་ཡ་མཉམ་ཞུགས་གནང་པ་འདི་ང་ཚོའི་ངོས་ནས་གཟི་བརྗིད་རེད། ང་ཚོའི་ངོས་ནས་འགན་འཁྲི་ཆགས་བསྡད་ཀྱི་ཡོད་རེད། འདི་ངེས་པར་དུ་ང་རང་ཚོའི་ངོས་ནས་འགན་འཁྱེར་དགོས་ཀྱི་རེད། འདི་ཡིན་དུས་སྒང་ལ་ཡ་ང་ཚོའི་ངོས་ནས་མུ་མཐུད་ནས། མུ་མཐུད་ནས་མཉམ་འབྲེལ་རྒྱལ་ཚོགས་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་སྲི་ཞུ་ཁང་རེད། ལྷག་པར་དུ་དེ་ལ་ཡོད་པའི་རྒྱ་ནག་གཞུང་ཚབ། རྒྱ་ནག་གཞུང་གི་འགོ་གཙོ་ཞི་ཅིན་ཕིང་གཙོས་པའི་གི་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ལ་ཡ། བོད་རྒྱལ་ཁབ་དང་བོད་རང་བཙན་སླར་གསོ་མ་ཐུབ་བར་དུ་ལ་ཡ་ང་ཚོ་ངོས་ནས་ནམ་ཡང་མགོ་སྒུར་གྱི་མེད་ཟེར་བྱས་ང་ཚོ་ངོས་ནས་བརྡ་ལན་གསལ་པོ་ད་ལྟ་བར་དུ་བཏང་བསྡད་ཡོད་རེད་ལ། ད་དུང་ཡིན་པས་ནས་དེ་ལས་སྔར་ལས་ལྷག་བྱས་ང་ཚོ་ངོས་ནས་ཤུགས་རྒྱབ་བྱས་བརྡ་ལན་བཏང་དགོས་ཀྱི་འདུག་ཟེར་བྱས་གསལ་པོ་ཞུ་ཡ་གཅིག་དེ་ཡིན། ད་དེ་ནས་དེ་རྗེས་ལ་ཡ་ད་ལྟ་སྐད་ཆ་བཤད་མཁན་མང་པོ་ཅིག་ཡོད་རེད། དེ་ཡིན་དུས་སྒང་ལ་ཡ་སོ་སོའི་ངོས་ནས་དུས་ཚོད་ཞེ་དྲག་ཞུ་གི་མེད། ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཡ། ང་ཚོའི་ངོས་ནས་རང་བཙན་ཟེར་བྱས་ལབ་པའི་སྐབས་ཡ། རང་བཙན་དེ་གནམ་ནས་ཟག་ཡ་ཡོད་མ་རེད། རང་བཙན་དེ་ས་ནས་སྐྱེ་ཡ་ཡོད་མ་རེད། རང་བཙན་ལ་ཡ་བློས་གཏོང་བྱེད་དགོས་ཀྱི་ཡོད་རེད། འགྲོ་སོང་བཏང་དགོས་ཀྱི་ཡོད་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ང་ཚོའི་མིག་གི་མདུན་ལ་ཡ། བློས་བཏང་ཆེན་པོ་འདི་འདྲ་ཅིག་བཏང་པ་འདི་ང་ཚོའི་ངོས་ནས་ནམ་ཡང་བརྗེད་ཡ་ཡོད་མ་རེད། ལྷག་པར་དུ་བོད་ནང་ལ་ཡོད་པའི་དཔའ་བོ་དཔའ་མོ་ཚོས་ཀྱི་བློས་བཏང་དེ་ཡང་ང་ཚོའི་ངོས་ནས་ནམ་ཡང་བརྗེད་ཡ་ཡོད་མ་རེད་ཟེར་བྱས་ཅིག་ཞུ་ཡ་ཡིན། འདི་ཞུས་པའི་ཐོག་ནས་ད་ང་ཚོའི་ངོས་ནས་ད་ལྟ་བར་དུ་ལ་ཡ་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཧ་ལས་པའི་གི་ལས་འགུལ་ཚགས་ཚུད་པོ་ཡག་པོ་ཡོང་གི་འདུག་མུ་མཐུད་ནས་ཨ་ནི་ལས་འགུལ་འདི་ཚགས་ཚུད་པོ་གནང་རོགས་བྱེད་ཟེར་བྱས་སོ་སོའི་ངོས་ནས་ཡ་འབོད་སྐུལ་ཞུ་གི་ཡོད་ལ། ཨ་ནི་རྒྱ་ནག་གཞུང་ལ་ཡ་ སྡིངས་ཆ་འདིའི་བརྒྱུད་ནས་རྒྱ་ནག་གཞུང་ལ་ཡ་བརྡ་ལན་གསལ་པོ་སྤྲད་ཡ་དེ། ང་རང་ཚོ་འཛམ་བུ་གླིང་འདི་ནང་ལ་ཡ་བོད་མི་རྐང་གཅིག་ལས་མ་ལྷག་པའི་ནས་ང་ཚོའི་ངོས་ནས་བོད་པའི་གི་འཐབ་རྩོད་འདི་ནམ་ཡང་ང་ཚོ་གི་མཇུག་སྒྲིལ་གི་མ་རེད། བོད་ཀྱི་བདེན་མཐའ་མ་གསལ་བར་དུ་ལ་ཡ་རྒྱལ་བ་རིན་པོ་ཆེ་ཕོ་བྲང་པོ་ཏ་ལ་ལ་ཡ་གདན་འདྲེན་ཞུས་མ་ཐུབ་བར་དུ་ལ་ཡ་ང་ཚོའི་ངོས་ནས་བོད་ཀྱི་འཐབ་རྩོད་འདི་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཀྱི་རེད་ཟེར་བྱས་རྒྱ་ནག་གཞུང་ལ་ཡ་དེ་རིང་བརྡ་ལན་གསལ་པོ་བཏང་གི་ཡོད་ཟེར་བྱས་ཞུ་ཡ་གཅིག་འདི་ཡིན། དེ་ནས་ད་ལྟ་སྤྱི་ཟླ་9་པའི་ནང་ལོགས་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཚོགས་ཀྱི་ཡོད་རེད། རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཁོ་རང་དེར་སླེབས་ཀྱི་ཡོད་རེད། ཁོ་རང་ཕོ་བྲང་དཀར་པོ་ལ་ཡ་ཝ་ཤིང་ཊོན་ཌི་སི་ལ་ཡ་སླེབས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡ་ངས་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ལ་ཡ་འབོད་སྐུལ་ཞུ་ཡ་དེ། ང་རང་ཚོ་བོད་པའི་གི་དཀའ་ངལ་གྱི་རྩ་བ་ཚུགས་ས་དེ་ད་ལྟའི་ཆ་ལ་ཡ་ཞི་ཅིན་ཕིང་དང་རྒྱ་ནག་གི་དམར་གཞུང་འདི་རེད། དེ་ཡིན་དུས་ག་ལ་ཡ་ཞི་ཅིན་ཕིང་ཁོ་རང་དེར་སླེབས་པའི་སྐབས་ལ་ཡ་ང་ཚོའི་ངོས་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་ཕེབས་དགོས་ཡོད་ནའི་རེད། ནིའུ་ཡོག་དེ་ལ་ཡ་གནང་དགོས་ཀྱི་ཡོད་ནའི་རེད། ཁོ་རང་གི་བསྡད་ས་ཟ་ཁང་ལ་བྱེད་དགོས་ཀྱི་ཡོད་ནའི་རེད། རྒྱ་ནག་གཞུང་ཚབ་མདུན་ལ་བྱེད་དགོས་ཀྱི་ཡོད་ནའི་རེད། ཁོ་རང་གི་མོ་ཊ་འགྲོ་ས་ལམ་ཁ་ལ་ག་པར་ཡིན་པའི་ནའི་རེད། ང་རང་ཚོ་གི་བོད་རྒྱལ་དར་ཅིག་འཕྱར་བྱས། རྒྱ་ནག་གཞུང་གི་སྲིད་འཛིན་ཞི་ཅིན་ཕིང་ལ་ཡ་ང་ཚོ་བོད་པའི་གི་འཐབ་རྩོད་དེ་ནམ་ཡང་མགོ་སྒུར་གི་མེད། ནམ་ཡང་འཇིག་འགྲོ་གི་མ་རེད་ཅེས་བྱས་འདི་ང་ཚོའི་ངོས་ནས་བརྡ་ལན་གསལ་པོ་བཏང་དགོས་ཀྱི་རེད་ལ། ངའི་ངོས་ནས་ཡིད་ཆེས་ཞུ་གི་ཡོད། རྣམ་པ་ཚོ་གིས་ངེས་པར་དུ་དེ་ཐུགས་ལ་ཡ་བཞག་རོགས་གནང་ཞེས་ཞུ་བ་ཡིན། དེ་ཞུས་པའི་ཐོག་ནས་ད་ལྟ་དེ་ལ་ཡ་བཀའ་མོལ་གནང་མཁན་མང་པོ་ཡོད་ས་རེད། དེ་དུས་སྐབས་ལ་ཡ་ངས་དུས་ཚོད་ཞུ་གི་མེད། སླར་ཡང་རྣམ་པ་ཚོ་དེ་ལ་ཡ་ཨ་ནི་ཕྱོགས་མཐའ་ཁག་མང་པོ་ཅིག་ཕེབས་ཤག་ཚང་མ་ལོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། ང་ཚོ་སེམས་ཤུགས་ནམ་ཡང་ཆག་ཉན་གྱི་མ་རེད། བོད་ནང་ལོགས་ལ་ཡ་ཉིན་ཁྱོན་ནས་མཚན་མ་འཁྱོལ། མཚན་ཁྱོན་ནས་ཉིན་མ་འཁྱོལ་བྱས་བྱས་བསྡད་ཀྱི་ཡོད་རེད། ཁོ་ཚོའི་རེ་བ་བཅོལ་ས་དེ་ང་ཚོ་རེད། ང་ཚོའི་ངོས་ནས་འགན་འཁྱེར་དགོས་རེད། ང་ཚོའི་ངོས་ནས་ལས་ཀ་ལས་དགོས་ཀྱི་རེད། ལས་ཀ་ལས་པ་ཡིན་ན་གྲུབ་འབྲས་ཐོན་ཡ་ཡོད་རེད། 100%་གྲུབ་འབྲས་ཐོན་གྱི་རེད། དེ་རིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ང་ཚོ་ལ་ཡ་དུས་ཚོད་སྤྲད་པ་རེད། ང་གཉིས་རང་ཉིད་བྱུང་ཡོད་རེད། དེ་ཡིན་དུས་ག་ལ་ཡ་ཚང་མས་ཀྱིས་ངེས་པར་དུ་ཨ་ནི་སླར་ཡང་བོད་པའི་གི་འཐབ་རྩོད་ཐོག་ལ་ཡ་མཉམ་ཞུགས་གནང་རོགས་བྱེད་ཅེས་ཞུ་བ་དང་། ཨ་ནི་མཐའ་དོན་དེ་ལ་ཡ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་བོད་རང་བཙན་སླར་གསོ་བྱས་བྱས་རྒྱལ་བ་ཡིད་བཞིན་ནོར་བུ་ཕོ་བྲང་པོ་ཏ་ལ་ལ་ཡ་མགྱོགས་མྱུར་དུ་གདན་འདྲེན་ཞུ་ཐུབ་ཡ་གི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ཀྱི་དཔའ་བོ་རྒྱལ་ལོ། བོད་ཀྱི་དཔའ་བོ་རྒྱལ་ལོ། བོད་ཀྱི་དཔའ་མོ་རྒྱལ་ལོ། བོད་ཀྱི་དཔའ་མོ་རྒྱལ་ལོ། བློ་དགའ་རང་བཙན་རྒྱལ་ལོ། ཐུགས་རྗེ་གནང་།